དུས་ཀྱི་དབང་གིས་རྣམ་པ་སྣ་ཚོགས་སུ་ཡོད་གི་མོ། ད་དེ་ཡིན་ན་ད་དེ་ཚོ་ཐམས་ཅད་པོ་ད་དེ་རེད། སྐྱབས་མགོན་ལ་མགོ་གཏུག་གི་ཡིན་གྱི་ཤེས་ཏེ་དགའ་སྤྲོ་ཚེ་ཡིན་ནི་ཚང་མ་ར་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ལྷ་ངུ་ར་ལྷ་སྡེ་ཚོ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་ལྷ་སྡེ་རེད་མོ། ད་ལྟ་རེད། དགོན་པ་འདི་ཚོ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་དགོན་ལག་རེད་མོ། ད་ལྟ་རེད་ཅེས་ཡིན་ད་ཐམས་ཅད་ཀྱི་སྐྱབས་མགོན་ལ་གསོལ་བ་ཐོབ་ཟེར་རྒྱུ། དེ་ལྟ་བུའི་ཚིག་གཅིག་ཡིན་ན་ར་འདིའི་ནང་ན་གོ་རྒྱུ་ཟིག་མང་ང་ཟིག་ཡོད། ཐམས་ཅད་ཀྱི་དེ་རེད་ཅེས་ཡིན་ད་ར། ད་དེ་ག་ཅིག་བཟང་ཟིག་ནས་དེ་ཚོ་ད་ལྟ་ཧྲ་གི། དེའི་འཕྲོ་ནས་རང་གི་མེ་ཏོག་ཕོག་པའི་ལ་ཀ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཆུ་གསུངས་ན་ད་ཁས་ལེན་དགོས་གི་མོ། ད་དེ་ད་ལྟ་དགོན་པ་འདིའི་དགོན་བདག་བསྟན་པ་འདིའི་བསྟན་བདག་དེ་ལྟ་གི་ཅན་དེ་ར་གཉའ་ཐོག་རིན་པོ་ཆེ་རེད་མོ། ད་དེ་ད་ལྟ་ཁོས་འདབ་པ་ཆུ་ཟིག་ལྟ་ན་ར། ད་ལྟ་གི་ཅི་ཡིན་ད་ར། ད་ལྟ་གི་ཅི་ཡིན་ད་ར་དེ་ཐམས་ཅད་ཀྱི་ཀུན་མཁྱེན་འཇམ་དབྱངས་བཞད་པ་ཁས་ལེན་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་འདི་རེད་ཟེར་ནས། ད་ལྟ་གི་ཅི་ཡིན་ད་ར་ཐག་བཅད་ལས་དེ་ཡིན་ད་ནི་རེད་མོ། ཨ་ལགས་ཀྱི་ཁོ་གཞན་འདི་ནོར་བ་བདག་གིས་ནི་ད་གཞན་ན་བླ་མ་ལི་མ་དང་འདྲ་དེ་མོ་དག་གི་རྒྱ་ནང་དེར་ཚོ་ན་མང་ང་ཡོད་དེ། རྒྱལ་བའི་གང་ཡིན་ན་དེ་མོ་དེ་མོ་མ་རེད་མོ། ཀུན་མཁྱེན་འཇམ་དབྱངས་བཞད་པའི་ཐུགས་ཐག་བཅད་ནོ་འདི་ཐམས་ཅད་ཀྱི་ཐུགས་ཀ་བཟུང་བ་ནས། ད་རྒན་པ་ཐམས་ཅད་ཀྱི་དེ་རེད་ཅེས་དེ་ར་གཙོ་བོ་གཞི་བཟུང་བ་ནས། ཨ་ལགས་འདི་ཚོ་ཡག་པ་ཟིག་བརྩི་རྒྱུ་བརྩིས་ན་རང་རང་ཧྲ་ནི་རེད། འོ་ད་ལྟ་གི་ཅི་ཡིན་ད་ར་དགོན་པ་ཟིག་ག་སྤྲུལ་སྐུ་ཡིན་ད་མིན་ད་དགོས་གི། མེད་ན་དགོན་བདག་མེད་ན་ད་ལྟ་གི་མཐོ་རྒྱུགས་ཀྱི་ཉེན་ཁ་ཡོད་གི། འོ་དེ་རེད། ད་ཁོ་ངག་དབང་གྲགས་པ་མདོ་སྨད་ལ་ད་གི་ཅི་ཡིན་ད་ར་མདོ་སྨད་རྒྱལ་མོ་རོང་བ་གཏོང་བ་ནས། འོ་དེ་རེད། འཇམ་མགོན་བླ་མའི་དེ་བཏགས་སོང་ནི་རེད། ཁྱོད་རྒྱལ་མོ་རོང་བ་གཏོང་བ་ནས་ཁོའི་བསྟན་པ་འདི་དཔལ་ལ་སོང་ནས་བཏགས་སོང་ནི་རེད། དེ་འདྲའི་ད་ལྟ་གི་ཅི་ཡིན་ད་ར་རྒྱལ་མོ་རོང་དུ་ད་གི་ཅི་ཡིན་ད་ར་མཐའ་སྐོར་ར་ཤར་ཁོག་ར་ད་རེད། དེ་དུས་ད་ཚོ་བོན་པོ་གི་གང་ལྟ་བུ་ནི་རེད། ད་གི་ད་ཁོ་ད་ཁོང་རིགས་ད་ར་ཕེབས་ནས་ཨ་མདོའི་ཡག་མགོ་དགོན་པ་ཚོ་ཁོ་ནི་དེ་ཕེབས་ནི་རེད། དེ་འདྲའི་ད་ལྟ་རེད་ཅེས་ད་ར་མགོ་ཡག་སོང་ནི་གི་ད་ཡག་མགོ་ཟེར་ནི་རེད། ད་དེ་ནས་ད་ལྟ་གི་ཅི་ཡིན་ད་ར་འཇམ་མགོན་བླ་མའི་བསྟན་པ་སྤེལ་རྒྱུ་འགོ་ཚུགས་ཡིན་ནས་དགོན་པ་108་བཏབ་ནི་རེད། དགེ་ལུགས་ཀྱི་དགོན་པ་108་བཏབ་ནི་རེད་ར། སྤྲུལ་སྐུ་མེད་ཐོང་ནི་བཏབ་གི། དགོན་པ་ཕལ་ཆེར་ནུབ་སོང་བས་ཏེ། ད་ལྟ་རེད་ཅེས་ཡིན་ད་ར་ད་མི་དགེ་བཀྲ་ཤིས་འཁོར་ལོའི་དགོན་ད་ལྟ་རེད་ཅེས་ཡིན་ད་ར་ཡོད་གི། མི་འདྲ་བ་ར་ཡིན་ནི་རེད། དེ་ཚོ་ད་ལྟ་གི་ཅི་ཡིན་ད་ར་ད་ཚང་དགོན་པ་ཡོད་གི་ཟེར་གོ་གི། ད་ལྟ་གི་རྟ་ཐོག་ཟེར་གོ་ནི་དེ་ན་འོ་ནི་ད་དེ་མོ་ཆ་རེ་མང་གི། ཕལ་ཆེར་བ་ད་རེད་ཅེས་ཡིན་ད་ར་འདི་སོང་ནས་མེད་ནོ་འདི་ཆི་ཟིག་གི་རེད། སྤྲུལ་སྐུ་བདག་གིས་ནི་མེད་ནོ་དེ་གི་སྟབས་གི་རེད། འོ་ད་ལྟ་གི་ཅི་ཡིན་ད་ར་སྤྲུལ་སྐུ་ཟིག་ཡོད་ཀྱི་ན་དེའི་བདག་གིས་ནི་ད་འཐོར་རྒྱུ་མ་རེད་མོ། ད་དེ་ཚོ་དུས་ཚིགས་རྣམ་པ་སྣ་ཚོགས་མང་ང་ཡོང་གི་ཡོད་ནི་རེད། དེ་ཆི་ཟིག་རེད། འོ་ད་དེ་ཡིན་གྱི་ད་ར། བསྟན་ལ་ཕན་འགྲོ་ཡོང་བ་རྒྱལ་བས་གསུངས་ཟེར་ནི་རེད། བསྟན་པ་ལ་ཕན་འགྲོ་བའི་ཆེད་མང་ང་ཡོད་ནི་རེད། ད་དེ་ཁ་རེ་དེ་ར་དཔེ་བླང་རྒྱུ་ར་མེད་གི། དུས་ཀྱི་དབང་གིས་རེད། འོ་ད་ལྟ་གི་ཅི་ཡིན་ད་ར་དེ་མོ་ཡིན་ན། དེ་འགྱུར་སོང་ན་ད་ལྟ་གི་ཅི་ཡིན་ད་ར་ཕྱི་ར་འདི་ལྟར་རེད། སླར་གསོ་གནང་ནོ། ཀུན་མཁྱེན་འཇམ་དབྱངས་བཞད་པའི་བཀའ་དྲིན་གྱིས་ད་ལྟ་གི་ཅི་ཡིན་ད་ར་འུ་ཚོའི་དགོན་ལག་ཚོ་རུ་ཀ་ཐམས་ཅད་དུས་ཀྱི་མི་འདྲ་གི་མི་འདྲ་བ་ཡི་ད་ཡོད་གི། དེ་མོ་རེད་ཡ། ད་ལྟ་གི་ཞིང་ཁ་ད་ཚོ་ནི་ཕལ་ཆེར་བ་དུ་གི་ཚ་ནས་དག་པོ་ཚིག་གོ་དེ་ནི། ད་ཚིག་ན་ར་རྒྱུ་རེད་ར། ཧྲ་ར་དེ་ག་ཡེ་དགོས་ན་བ་ནི་མ་རེད། ཚ་རྒྱ་དྲ་ཅིག་དེ་ག་དེ་དགག་པོ་འདོན་པ་ར་ཡོད་ཡོད་གཉིས་ཀ་ཧུར་ཐུར་ཐོག་པ་ཟིག་ཡོང་དུས་ད་ཧོབ་གི་ལྟ་གི་རེད། ད་ལྟ་གི་ཅི་ཡིན་ད་ར་མི་ར་གི་ཅི་ནི་མི་འདྲ་ར། ད་མེ་ཚ་བོ་ཚ་རྒྱ་ཚིག་གི་ནི་དགེ་བ་དྲང་བོ་ར་མ་རེད། ཁྱེད་ཀྱི་བ་ནི་མ་རེད། ཚ་རྒྱ་འདི་མྱི་མང་གོ་ནི་རེད། དེ་ཚོ་ད་ལྟ་གི་ཅི་ཡིན་ད་ར་སློབ་སྦྱོང་ཧྲ་གོ་ནི་རེད། ཆོས་ར་མང་གོ་ནི་རེད། འོ་ད་དེ་མོ་ཡིན་ནི། དེ་ལྟ་གི་ཅི་ཡིན་ད་ར་དཀའ་ངལ་ཡིན་ནི་དཔེ་ཐང་བཤད་ནི། ད་ལྟ་གི་ཅི་ཡིན་ད་ར་ད་དེ་མོ་མང་ང་མེ་ཚ་མང་ང་ཚིག་གོ་གི་ར་ད་དགོས་ཀྱི་མེད་གི་མོ། གཅིག་རེད་མོ། མདོ་ག་གང་ཡིན་ན་གཅིག་རེད་མོ། ད་དེ་དུས་ཤེས་དུས་ཤེས། འདོན་པ་ཁར་དུ་ག་ར་འདོན་མི་ཤེས་གི། མ་མཐའ་ལྷ་ཤེས་སུ་བཅའ་དགོས་ན་ར་མི་ཤེས་ཡ་རེད། ད་དེ་ཡིན་ད་ད་ལྟ་གི་ཅི་ཡིན་ད་ར་མི་ཧྲ་གི་མོ། རྗེ་བདག་ཉིད་ཆེན་མོ་བོ་ཐུན་18་དེར་གི་ཡོད་ཟེར་རེད་ར། མང་ཤོས་དེ་སྔགས་ཡིན་ནོ་རྒྱུ་མཚན་དེ་ཆི་ཟིག་གི་རེད། ཐམས་ཅད་ཀྱིས་དེར་གི་ཐུགས་ཀ་བཟུང་། སྔགས་དེ་གལ་ཆེ་ནི་དེ་གི་ཐབས་གི་རེད། ད་དུས་ཀྱི་འཁོར་ལོ་ཚོ་དེ་རེད་ཅེ་ཡིན་ད་ར། བསྐྱེད་རྫོགས་གི་དེ་རེད་ཁྲིད་གི་བརྒྱུད་པ་དང་བཅས་པ་ཆད་སོང་ཟིག་མོ། ད་ལྟ་གི་ཅེ་ཡིན་ད་ར་མེད་གི་མོ། ད་ཙི་གེ་རེད་སྔགས་གི་སྤྱི་དོན་རེ་ཚོ་ཁྲིད་ནས་ནི། དབང་མང་རིན་པོ་ཆེ་གི་སྔགས་གི་སྤྱི་དོན་ཡོད་གི། དེ་ཡིན་ནས། ད་མདོ་སྔགས་ཀྱི་དེ་རེད་ཅེ་ཡིན་ད་ར་རྒྱུད་སྡེ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་འོ་དེ་རེད་མཚན་ཉིད། འོ་ད་གི་ད་ངོ་བོ་དབྱེ་བ། ཡ། གང་ལ་གསུངས་པ། འོ་དེ་རེད་དེ་སྐབས་ཀྱི་ལམ་གྱི་བགྲོད་ཚུལ། འོ་དེ་རེད་ཆགས་པ་ལ་ཕྱིན་གྱི་སྒོ་ནས་འོ་དེ་རེད་ཅེ་ཡིན་ད་ར། སངས་རྒྱས་ཐད་ཀྱི་གདམས་པ་གསུང་རྒྱུ། འོ་དེ་རེད་རྒྱུད་སྡེ་བཞི་བོ་རེད་མོ། དེ་གལ་ཆེ་གི་མོ། དེ་གལ་ཆེ་ནོ་མ་ཤེས་ཡ་ནས། ད་རང་ང་ཐོ་ཐོ་ད་རྒྱ་གར་ཡར་མར་ཁ་ཀ་རི་ཀ་ར་ཅིག་རྒྱུག་གི་ནས། ཟླ་མེད་རྡོ་མེད་ཕྱི་ར་ལོང་ལོས་རྒྱབ་གི། བསམ་བློ་འདོན་ནོ་ཡིན་ནས། ད་ལྟ་གི་ཅེ་ཡིན་ད་ར། ད་ལྟ་གི་ཐ་སྙད་སྒོ་ནས་རེ་མང་གི་དུས་ཧ་མདོག་མེད་ཀ་ར་འདྲ། དེ་ལྟར་གནས་སྟངས་རེད་མ་ཤེས་ནི་རེད། འཇམ་མགོན་བླ་མའི་དེ་རེད་ཅེ་ཟེར་དགའ་ལྡན་རྣམ་པར་རྒྱལ་བའི་གླིང་བཏབ་དུས་སྒྲུབ་མཆོད་ཚུགས་ཟིག་མོ། སྒྲུབ་མཆོད་ཆེན་པོ་ཟིག་ཚུགས་ཟིག་ད་ཨ་ནི་རྣམ་ཐར་ར་དེ་ཤེས་ཀྱི་རེད། འོ་དེ་རེད། དེ་ལྟ་གི་དགའ་ལྡན་སྟག་ཟླའི་སྒྲུབ་མཆོད་ཆེན་མོ་ཟིག་ནས་རྗེ་ཐམས་ཅད་མཁྱེན་པའི་མཛད་འཕྲིན་གྱི་རྒྱབ་རེད། སྟག་ཟླའི་སྒྲུབ་མཆོད་ཆེན་མོ། འོ་དེ་རེད། ཆོ་འཕྲུལ་སྨོན་ལམ་ཆེན་མོ། འོ་གཉན་གྱི་ལུང་ར་ཆེན་མོ། ད་ལྟ་གི་དེ་ལྟར་རྫོགས་ཆེན་བྱམས་པ་ཕྱུག་རྩེ་འདི་ཚོ་ད་རེད་ཅེ་ལྟར་རྗེ་ཐམས་ཅད་མཁྱེན་པའི་ད་གི་དེ་ལྟར་མཛད་འཕྲིན་གྱི་རྒྱབ་རེད་མོ། ད་ཧ་མ་གོ་ནི་རེད། སྔགས་ཧོན་གི་གལ་ཆེ་ནི་རེད། ད་དེ་རེད། ད་གི་ད་ལྟ་གི་དེ་ལྟར། ཡ་ད་དེ་མོ་ཡིན་ནི་དེ་ཐམས་ཅད་ཀྱི་རང་གི་ཆ་ནས་ཡོད་ཚ་བོ་དེ་ཤེས་དགོས་ནི་རེད། འོ། དེ་ག་ཚོང་ཟིག་ཡིན་ནི། ཤོར་ཟིག་གི་ཅི་བ་མ། ད་ལ་ལ་དྲན་རྒྱུ་མང་སོང་ནི་རེད། རྒྱ་གར་ཡར་མར་ར་སོང་ཡ་ར་ནིག་མ་ར་ནིག་བར་སྟེགས་ཟིག་ག་ཧ་ནི་མ་ར་ར། ད་མང་ནི་རེད་དེའི་ནང་ལ་ར། ལ་ལ་གི་དེ་རེད་ཅེ་འདི་ར་ད། བར་སྟེགས་ཟིག་ག་ད་ལྟ་གི་སྐྱ་མིན་སེར་མིན་གི་རྫོགས་པའི་ནས། འགྱོ་ས་མ་ཆེ་ལ་ད་འོ་ན་དུ་མོ་ར་མང་ང་ཡོད་ནི་རེད། ད་ཧ་མདོག་མེད་གི་མོ། དགོན་པ་ཟིག་ཡིན་དུས་ད་ལྟོ་མཚན་ཉིད་བྱ་སྤྱོད་ཀྱི་བྱ་བ་དགོས་ནི་རེད། ཐུགས་གཙང་ཐུགས་མཐུན་ཁྲིམས་གཙང་དགོས་ནི་རེད། ཐུགས་མཐུན་དགོས་ནི་རེད། འོ་དགེ་འདུན་པའི་ནང་མ་མཐུན་དུས་ད་ལྟོ་ད་མི་འགྲིག་གི་མོ། ད་མང་ང་ཡོད་གི་མོ། འོ་ད་རེད་ཅེ་ཡིན་ད་ར་དེ་མོ་རེད་མོ། ད་དེ་ཡིན་ད་དགེ་འདུན་ཐུགས་མཐུན་ཡོང་དགོས་ནི་རེད། ཁྲིམས་གཙང་ཡོང་དགོས་ནི་རེད། དེ་ད་རེད་ཅེ་ཡིན་ད་ར་གལ་ཆེན་ཡིན་ནི་རེད། དེ་ཚོ་ནི་ད་ལྟ་གི་ཅེ་ཡིན་ད་ར་རང་གི་གསོལ་བ་འདེབས་ཚེ་བླ་མ་དེ་ཤེས་དགོས་གི། སྐྱབས་མགོན་དེ་ཤེས་དགོས་གི། རང་གི་བླ་མ་དེ་བླ་མའི་ས་མ་སོང་དེ་གཞན་ན་ར་གཅིག་ཡིན་ནི་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཟིག་སངས་རྒྱས་བཅོམ་ལྡན་འདས་ཕེབས་ནི་རེད་ར། དེ་ལྟ་གི་ཅེ་ཡིན་ད་ར། དེ་ལྟ་གི་དགེ་སློང་ལག་དཀར་ལྟ་བུ། སེམས་ཅན་ལྟ་བུ། མུ་སྟེགས་སྟོན་པ་དྲུག་ལྟ་བུ། དེ་མོ་གི་དེ་རེད་ཁས་མ་བླངས་ང་ནི་ཆི་མོ་ཡོད་གི། རྣམ་ཐར་ལོ་རྒྱུས་དེ་ལ་ཐམས་ཅད་ཤེས་གི་མོ། དེ་ཡིན་ན་ད་གང་ལྟར་དང་རང་རང་གི་དེ་རེད་ཅེ་འདི་ར་མཚན་ཉིད་བྱ་སྤྱོད་ཀྱི་བྱ་བ་ཡ་ས་ལ་ཡིན་ད། ང་སྐབས་ཐོབ་པ་མེད་དེ་ར་ངས་དེ་ར་དེ་ཁྱེད་རྣམ་པ་སེམས་དཀར་རོ་ཡིན། འོ་མཚན་ཉིད་བྱ་སྤྱོད་ཀྱི་བྱ་བ། ཐུགས་མཐུན་ཁྲིམས་གཙང་གི་སྒོ་ནས་མཚན་ཉིད་བྱ་སྤྱོད་ཀྱི་བྱ་བ་དེ་གལ་ཆེ་གི་ཟེར་དེ་ཞུ་ནི་ཡིན། མཚན་ཉིད་བྱ་སྤྱོད་ཡིན་ཚ་བོ་ཡིན་ད་མིན་ད། མདོ་སྔགས་ཁ་ཚང་ང་འདི་ཡི་ཅོ་ག་ནི་རེད་ཟེར་ནས་མདོ་དེ་རེད་ཅེ་འདི་ཡིན་ན་ར་ཧྲ་ནི་རེད། ཡ་སྔགས་འདི་ཡིན་ན་ར་ཧྲ་ནི་རེད། གཙོ་བོ་དེ་རེད་ནི་སྔགས་ཀྱི་བསྟན་པ་འདི་གནས་ཅོ་གལ་ཆེ་ནི་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་རྩ་རྒྱུད་ལ་ཕེབས་དུས་ད་ལྟོ་དེ་རེད་རྩ་རྒྱུད་རིན་པོ་ཆེ་གི་ད་ལྟ་གི་ལོ་གཅིག་གི་རིང་ང་བཞུགས་ནས་ད་ལྟ་རེད་ཅེ་གི་དགེ་ལྡན་སྙན་བརྒྱུད་ཀྱི་གདམས་པ་གསན་ནས་ཕེབས་དུས་ད་ལྟོ་ཕེབས་ཀ་བཏགས་གཏོང་ནི་རེད། ད་ཁྱོད་འོ་ད་ལྟ་རེད་ཅེ་འདི་ར་ངའི་བླ་མ་དེ་རེད་ས་སྐྱ་དཀོན་མཆོག་ད་གི་ཅེ་འདི་ར་རྒྱ་མཚོ་དེ་རེད་སྤྲུལ་སྐུ་ཡིན། ངས་བཏགས་གཏོང་ནི་རེད། ཁྱོད་མདོ་སྨད་ལ་ཐོན་ན་ཁྱོད་དེ་གི་ཅེ་འདི་ར་རྒྱུད་གྲྭ་གཉིས་མར་རྒྱུད་གྲྭ་དེ་ཡིན་དམ་དེ་ཚུགས་དགོས་ཟེར་ད་སོང་ནས་དེ་གི་ཀུན་མཁྱེན་འཇམ་དབྱངས་བཞད་པའི་ འདི་འདྲ་ལ་ཡིན་པའི་གསེར་གྱི་རིན་པོ་ཆེ་གི་གསུང་གི་ལྟར་དགོན་ལུང་བརྒྱུད་པ་དེ་ཀུན་མཁྱེན་འཇམ་དབྱངས་བཞད་པས་བཏབ་ནི་རེད། ད་དེ་དུས་ཀྱི་ད་གི་ཅི་ལྟར་ད་དེ་ཚོ་སྔར་གི་ད་ད་གི་ཅི་ལྟར་མ་ཉམས་མ་དང་ཡོད་གི། དེ་རེད། དེ་བླ་བྲང་བརྒྱུད་པ་བཏབ་ནི་རེད། དེ་ཐོན་པའི་ད་ལྟ་རེ་ཅི་ལྟར། ཆོ་ག་ད་ལྟ་ད་རེ་ཅི་ལྟར་བརྒྱུད་པ་བཏབ་ཚུལ་ཁོ་ད་མང་ང་ཡོད། ཡ། ཀུན་མཁྱེན་གི་དེ་མོ་རེད། ད་དགོན་པ་འདི་ཚོ་ར་ད་དེ་ཟིན་ནས་ད་ཐམས་ཅད་ཀྱི་ཆ་མཉམ་ཡིན་དགོས་ནི་རེད་ར། རང་གི་དེ་དེ་གི་ཤེས་ད་ར་གི། ད་ད་གི་ཁྲིད་ད་ཡོད་ཁོ་མོ། ད་ད་གི་ཨ་ལགས་དེ་རེད། དགེ་རྒན་ཨ་ཁུ་འདི་ཚོ་དེ་རེད། མི་འདྲ་བ་ཟིག་ཡིན། ཡ། ད་ལྟ་རེད། ནག་ཁྲི་སྒོ་ན་ར་བ་ནི་རེད། འདི་ཁྲི་སྒོ་ན་ར་བ་ནི་རེད། དེ་ཁྱི་ཆུ་དེ་རེད་ཅི་ཡིན་ད་ར། ཨོ་ད་རེད། རྒྱ་ལ་འགྲམ་ཆུ་དང་མི་དགེ་བ་གི་ཡིན་གྱི་རེད་བསམ་གི། ཡ། ད་གི་ད་གི་ད་ད་གི་ཅི་ཡིན་ད་ར། སྔགས་དེ་ཚོ་ཨ་རྒྱ་ཟིག་ག་ཅི། དེ་སྐོར་དེ་ཚོ་ཆ་མཉམ་ཟིག་ཨ་རྒྱ་ཟིག་ཤེས། དེ་ཕྱག་ལེན་ཐམས་ཅད་པོ་ཉམས་གི་མ་འཇུག་ད་དགེ་བཤེས་ཟིག་དེ་ན་ར། སྔགས་ཁ་ཐིག་ཐིག་ད་ཏོ་ཚར་ཤིག་དེ་ར་དེ་མི་ཤེས། ཡ། དེ་ལྟར་དེ་ལྟར་དེ་ག་ལྟར་དེ་ལྟར་དབང་ར་དེ་མོ་ད་བསྐུར་དགོས་ན་ར། ད་ད་སྐད་དེ་ཆ་ག་དེ་མོ་རེད་མོ། ད་ཁྱེད་ཚོ་ད་ནི་དེ་མ་རེད་མོ། ད་ཧྲ་གི་མོ། ད་དེ་ཅི་ཡ་དེ་ལྟ་གི་དགོན་པ་འདི་ཚོ་ད་ཁྲ་བ་ར་ད་ར་འགག་གོ་རྒྱུ་རེད། དེ་དེ་ཅི་ཡ་ད་ད་གི་ཅི་ཡིན་ད་ར། ཁྲ་བ་ར་དེ་མོ་གི་ཁྲི་ད་བ་ད་ར་ཧྲ་གི་མོ། དེ་མ་ད་ར་ད་ད་ངས་ཁྱེད་ཚོ་ད་གི་ཅི་ཡིན་ད་ར། ཨ་ལགས་ཚོ་གི་དགེ་རྒན་ཡོད་གི་མོ། ཨོ་ད་རེད་ཅི་ད་ངི་ཆོ་གི་ཤི་མི་འདྲ་བ་ཞིག་ཡིན། དེ་ཚོ་བ་ཅི། ད་དེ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 ་ད་རྫོང་རེད། ད་དེ་མོ་དེ་དེ་ཚོ་ཨ་ཁེ་ནང་ལ་ད་མོ། ཐུགས་རྗེ་ཐུགས་སྟོབས་རྣམ་པ་ལ་དེ་ཡི་ག་པར་མི་འདུག་ན། ཁྱེད་ཡི་སྐྱེ་བ་བརྒྱ་བླངས་ནས་མི་ཤ་བརྒྱ་དུ་སྐྱེ་བར་འགྱུར། ད་གསུངས་ཡོད་ཀ། ཨོ་ད་ད་རེད་ཅི་ཡིན་ད་ར། དེ་ཐམས་ཅད་ཀྱི་དེ་ཆེ་ཡ། ད་ང་སྐབས་སུ་མ་བབ་དུས་ར་དེ་ར་འུ་ཅོ་ཐུག་ཟེར་ཁོམ་ཡོད་གི། ད་གི་ད་རྒྱ་མ་ར་སྤྲོ་གི། ད་ད་གི་ད་གི་ད་ད་གི་དེ་ཡིན་ད་ར། རི་གི་རྩེ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པ། ལྕགས་ཐིག་གི་ཐིག་གི་རྒྱ་ན་ཅིག་ཆོད་རྒྱུ། རང་གི་བླ་མ་ཡ་བརྩི་རྒྱུ། ད་ད་ད་དགའ་སྟོང་ཚེ་ཡིན་ན། ད་ད་གི་དགའ་སྟོན་འདི་ཡིན། ད་ངས་ཉག་གི་ཉོག་གི་ཡ་མ་ང་བབ་གི་ཉག་གི་ཉོག་གི་བཤད་སྟངས་ད་ཐར་རྒྱུ་མེད་དེ་ཉོག་ར་དེ། ད་ད་གི་དེ་ཡིན་ད་ར་དེ་དགོས་ཀྱི་ཅང་མེད་གི། འདི་མ་ར། དེ་ཅི་ད་ད་གི་དེ་ཡིན་ད་ར་དེ་མི་སྐབས་ཀྱི་ཆོག་ནས་ཡོད་ད། དེ་དེ་ཅི། ད་དེ་ལྟ་བུའི་རེ་སྐུལ་ནས་དལ་འབྱོར་ཐོབ་པ་དོན་ལྡན་དུ་བྱེད་པ་དང་། རྒྱལ་བའི་དམ་པའི་གཞུང་ངོ་རང་རྒྱུད་དུ་སྐྱེ་དུས་ཐམས་ཅད་ཀྱི་རྒྱུད་ལ་རྒྱུ་བྱེད་ནུས་པ་རེད། དེ་དག་ཐུགས་ལ་འདོན་པར་ཞུ། ས་གཞི་བོད་ཀྱི་ཤེས་བྱ་མེ་ཏོག་བཀྲ།